རྒྱ་ནག་གི་ལྷོ་ཕྱོགས་གྲོང་ཁྱེར་ཀྲུའུ་ཧའེ་ནང་ལ་རེས་གཟའ་ཟླ་བའི་དགོང་དྲོ་ལ་མི་ཞིག་གིས་མི་ཚོགས་ཐོག་ལ་མོ་ཊ་བཏང་ནས་ཧམ་རྒྱུག་བྱས་པར་བརྟེན། མི་35རྐྱེན་འདས་སུ་ཕྱིན་པའི་ཡ་ང་བའི་རྡེབ་གསོད་དོན་རྐྱེན་བྱུང་བའི་རྗེས་སུ། ཁ་སང་རེས་གཟའ་ལྷག་པའི་ཉིན་ལ་དོན་རྐྱེན་བྱུང་ཡུལ་དུ་མི་རྣམས་ཀྱིས་འདས་པོ་ཚོ་ལ་མྱ་ངན་ཞུ་ཆེད་ཡན་ལག་དང་མེ་ཏོག་བཞག་ཡོད་པ་རྣམས་ས་གནས་གཞུང་གིས་བསྡུ་གསོག་བརྒྱབ་ཡོད་པ་མ་ཟད། ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་དེ་དོན་བཅར་འདྲི་གནང་སྐབས་སུ། ངོས་འཛིན་མི་ཐུབ་པའི་མི་འགའ་ཤས་ཡོང་ནས་འགོག་རྐྱེན་བྱས་པ་སོགས་དམ་དྲག་བྱས་ཡོད་པ་དང་། དེ་བཞིན་སྤྱི་ཚོགས་དྲ་ལམ་ཐོག་ལ་དེ་དོན་བགྲོ་གླེང་དང་སྐྱོན་བརྗོད་བྱེད་མཁན་རྣམས་ལ་ཞིབ་བཤེར་དང་ནག་བསུབ་བྱེད་བཞིན་པའི་གནས་ཚུལ་ཐོན་འདུག། 因为咱这个体量比较大。 མེ་ཏོག་མང་དྲགས་པའི་རྐྱེན་གྱིས་ཉེན་རྟོག་པ་ཚོས་དོན་དག་འགའ་ཤས་ལ་ཤུགས་རྐྱེན་ཐེབས་རྒྱུ་ཡི་བློ་འཚབ་ཀྱིས་ང་ཚོ་ལ་དོན་རྐྱེན་བྱུང་ཡུལ་དེ་ལ་མེ་ཏོག་བཤམས་འཇུག་གི་མི་འདུག། བྱས་ཙང་ང་ཚོ་ཁ་ཐུག་བེམ་པོ་འཇོག་ས་ལ་མེ་ཏོག་འབུལ་དུ་ཕྱིན་པ་ཡིན། རེས་གཟའ་ཟླ་བའི་དགོང་མོ་ལ་མིང་ལ་ཧྥན་ཞེས་འབོད་པའི་ལོ་ན་62ཅན་གྱི་སྐྱེས་པ་ཞིག་གིས་མོ་ཊ་ཞིག་བཏང་ནས་ཀྲུའུ་ཧའེ་ཡི་ལུས་རྩལ་རྩེད་ར་ཞིག་ལ་བརྒྱུད་ཡོང་ནས་ལུས་རྩལ་སྦྱོང་བཞིན་པའི་མི་ཚོགས་ལ་གདོང་ཐུག་བརྒྱབ་སྟེ། དུས་གཅིག་ལ་མི་35རྐྱེན་འདས་དང་མི་43ལ་རྨས་སྐྱོན་ཕོག་བཅུག་ཡོད་པ་རེད། ཉེན་རྟོག་པས་དང་ཐོག་མི་འགའ་ཤས་ལ་མ་གཏོགས་རྨས་སྐྱོན་ཕོག་མེད་རབས་བརྗོད་ཡོད་ཀྱང་། དུས་ཚོད་24ཡི་རྗེས་ལ་རྐྱེན་འདས་སུ་ཕྱིན་པའི་གྲངས་འབོར་གཞི་ནས་ཕྱིར་བསྒྲགས་བྱས་ཡོད་པ་དང་། རྒྱ་ནག་གཞུང་འབྲེལ་གསར་ཁང་ཚོས་དེ་དོན་གནས་ཚུལ་སྤེལ་བ་ཧ་ཅང་མཐོང་དཀོན་པོ་ཡིན་པ་རེད། ཉེན་རྟོག་པས་ཚོད་དཔག་བྱས་པ་ལྟར་ན། དོགས་ཡོད་ཉེས་ཅན་དེ་བཞིན་བཟའ་ཚང་ཁ་འཐོར་གྱི་གྱོད་གཞི་ལ་ཁྲིམས་ཁང་གིས་རྒྱུ་ནོར་བགོ་བཤའ་བརྒྱབ་པའི་ཐག་གཅོད་ལ་འདོད་བློ་མ་ཁེངས་པའི་རྐྱེན་གྱིས། ཁོང་ཁྲོ་ཆེན་པོ་ཡིས་མི་ཚོགས་ཐོག་ལ་མོ་ཊ་གདོང་ཐུག་བརྒྱབ་ནས་ལས་ངན་བསགས་པ་ཡིན་ཚུལ་བརྗོད་ཡོད་པ་དང་། རེས་གཟའ་ཟླ་བའི་དགོང་མོ་ལ་ཁོ་པས་མོ་ཊ་གདོང་ཐུག་བརྒྱབ་པའི་རྗེས་སུ་སོ་སོ་ཡིས་སོ་སོ་ལ་གྲི་བཙུགས་ནས་ད་ལྟ་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་རེད་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས། 中国是世界上最安全。 གཏོར་རྒོལ་དེའི་ཁྲོད་དུ་རྒྱལ་ཁབ་གཞན་གྱི་མི་སེར་ལ་རྨས་སྐྱོན་བྱུང་མེད་ཚུལ་དང་། རྒྱ་ནག་ནི་འཛམ་གླིང་ཐོག་ལ་བདེ་འཇགས་ཆེ་ཤོས་ཀྱི་རྒྱལ་ཁབ་གྲས་ཤིག་ཡིན་ཞེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།